ལས་རིམ་གཟིགས་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་སྒྲོལ་མ་སྲི་ཐར་ཡིན། དེ་རིང་གི་དྲ་བརྙན་གླེང་མོལ་ལས་རིམ་དེའི་ནང་བསྟན་འཛིན་དབང་རྒྱལ་ལགས་སུ་གནས་འདྲི་ཞུ་གི་ཡིན། བསྟན་འཛིན་དབང་རྒྱལ་ལགས་ནི་རྒྱ་གར་གྱི་བཙན་བྱོལ་སྤྱི་ཚོགས་སུ་འཚར་ལོངས་བྱུང་ཞིང་ཐོག་མ་བོད་ཁྱིམ་སློབ་གྲྭ་འགྲིམས་པ་དང་། དེ་ནས་ཨ་རིའི་མངའ་སྡེ་ཝར་མོན་ཊི་ནང་གི་མི་ཌལ་བྷ་རི་མཐོ་སློབ་ཐོན་པའི་རྗེས་སུ་བྷོ་སི་ཊོན་གྲོང་ཁྱེར་གྱི་ནོར་ཐི་ཨིས་ཊརན་ཁྲིམས་ལུགས་སློབ་གྲྭར་སློབ་གཉེར་གནང་བ་རེད། ད་ལྟ་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ཕྱི་མིའི་གཞིས་ཆགས་ཀྱི་ཁྲིམས་རྩོད་པའི་ཕྱག་ལས་གནང་གི་ཡོད་པས། དེ་རིང་ང་ཚོས་བསྟན་འཛིན་དབང་རྒྱལ་ལགས་སུ་རང་གི་ཁྲིམས་རྩོད་པའི་ཆེད་ལས་དང་། བོད་ཀྱི་ཆབ་སྲིད་བསྐྱར་ཞིབ་ཀྱི་རྩོམ་སྒྲིག་པའི་ཕྱག་ལས་གནང་གི་ཡོད་པའི་སོགས་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། བཀྲ་ཤིས་བདེ་ལེགས་བསྟན་འཛིན་དབང་རྒྱལ་ལགས། བཀྲ་ཤིས་བདེ་ལེགས་སྒྲོལ་མ་ལགས། བསྟན་འཛིན་དབང་རྒྱལ་ལགས། ཁྱེད་རང་ད་ལྟ་ཕྱི་མིའི་གཞིས་ཆགས་ཀྱི་ཁྲིམས་རྩོད་པ་རེད་འདུག་ཁྲིམས་རྩོད་པ་དབྱེ་བ་མང་པོ་ཞིག་ཡོད་པའི་ནང་ནས་ཕྱི་མིའི་གཞིས་ཆགས་ཀྱི་ཁྲིམས་རྩོད་པ་གནང་དགོས་དོན་ག་རེ་ཡིན་ན། ཐོག་མ་དེ་ད་འདི་རེད་བ། ད་དཔེར་ན་ཆ་བཞག་ན་ད་ཆུང་ཆུང་སྒང་ལ་ད་མི་ཚང་མ་དམིགས་ཡུལ་འདྲ་མི་འདྲ་ཡོང་གི་རེད་བ། ཨ་ནི་ག་ལེ་ག་ལེ་ད་ཁྲིམས་རྩོད་པ་བྱེད་ཡ་གི་བསམ་བློ་ཤར་བ་བྱས་རེད་བ། ཨ་ནི་འདི་གི་རྗེས་ལ་ད་ནིའུ་ཡོག་ནང་ཡོང་དུས་སོ་སོ་བས་ད་ཕྱི་མི་ཟེར་རོ་ཅིག་ངོ་བོ་གི་ཐོག་ནས་སླེབས་ཡོང་དུས་ཨ་ནི་ཅིག་དཀའ་ངལ་དང་མང་པོ་ཅིག་སོ་སོ་སྒེར་སོ་སོ་གི་མཐོང་གི་རེད། མྱོང་གི་ཡ་ཡོད་རེད། ཨ་ནི་ད་ག་ནང་བཞིན་ཨ་ནི་སོ་སོ་གི་གཡས་གཡོན་གྱི་ཉེ་བའི་གི་མང་པོ་ཅིག་སྤུན་ཀྱག་ཡིན་ནའི་རེད། གྲོགས་པོ་དང་ཚང་མ་འདྲ་མང་པོ་ཞེ་པོ་ཅིག་ད་ཕྱི་ལོགས་ནས་ཕེབས་པ་ཡིན་ཙང་ང་ཚོ་དཀའ་ངལ་དེ་ཚོ་མང་པོ་ཅིག་ཉིན་རེ་གི་མི་ཚེའི་དཀའ་ངལ་མང་པོ་ཅིག་མཐོང་བསྡད་དུས་ཨ་ནི་ད་ག་ནང་བཞིན་ཁྲིམས་རྩོད་པ་འགའ་ཤས་མཉམ་པོ་འདུག་སྐད་སྒྱུར་འདྲ་ཐེངས་འགའ་ཤས་ཤིག་བྱེད་མྱོང་ཡོད། ཨ་ནི་འདུག་སེ་འདུག་སེ་བྱས་ནས་ངོ་སྤྲོད་དང་པོ་འདུག་སེ་བྱུང་། ཨ་ནི་དོ་སྣང་མང་མང་སླེབས། ཨ་ནི་དེའི་སྐོར་ལ་ཅིག་སློབ་སྦྱོང་ཡང་མ་སོང་ནས་མང་སུ་མང་སུ་བྱས། ཨ་ནི་ཁྲིམས་ཀྱི་སློབ་གྲྭ་ཕྱིན་པའི་གི་རྗེས་ལ་ཨ་ནི་འདི་ཨ་ནི་ང་ཚོ་སྤྱི་ཚོགས་ལ་དགོས་ཡ་གི་གནད་འགག་ཆེན་པོ་ཅིག་རེད་ཤག་ཨ་ནི་དེ་འདྲ་སོང་ཙང་ཨ་ནི་ཁྲིམས་ཀྱི་ཅིག་ཡན་ལག་སྡེ་ཚན་མང་པོའི་ནང་ལོགས་ནས་དམིགས་སུ་བཀར་ནས་འདི་གཙོ་བོ་འདྲ་བོ་ཅིག་ད་ལྟ་ནིའུ་ཡོག་གྲོང་ཁྱེར་ནང་ལ་ཆེད་དུ་བྱེད་བཞིན་པ་ཡིན་ན། ལའོ། ཨ་ནི་དེ་འདྲ་ཡིན་ན་ཁྱེད་རང་གིས་བོད་པའི་གནས་སྟངས་ལ་བསམ་བློ་བཏང་ནས་ཕྱག་ལས་དེ་གནང་བ་ཡིན་ན། ལའོ། ད་དང་པོ་དེ་འདི་རེད་བ། ངེད་ཀྱིས་ག་དུས་ནས་སྤྱིར་བཏང་ནས་བཤད་བསྡད་ཡ་འདི་ཅིག་ལས་ཀ་ཆེན་པོ་ཅིག་ག་རེ་བྱས་པ་ཡིན་ནའི་རྒྱུ་མཚན་མང་པོ་ཞིག་ལ་བརྟེན་ནས་བྱེད་ཡོང་དུས་ད་རྒྱུ་མཚན་མང་པོའི་ནང་ལོགས་ནས་གཅིག་དེ་སྔོན་མ་ང་ཚོ་གི་སློབ་གྲྭ་ནང་ལོགས་ལ་ང་ཚོ་གི་དགེ་རྒན་ཆེན་མོ་ད་ལྟ་རྒན་ཕུན་ཚོགས་ལགས་ཀྱིས་རྡ་ཤོད་སློབ་གྲྭ་ལ་དེ་འདྲ་གསུངས་པ་ཞིག་ང་དེ་དུས་ནས་དྲན་གྱི་ཡོད། ད་ལྟ་ཡི་སེམས་ལ་བཅང་ཡ་གི་བསླབ་བྱ་འདྲ་བོ་ཞིག་སྤྱིར་བཏང་ནས་དམིགས་ཡུལ་ཟིན་པ་ཡིན་ནའི་སོ་སོ་གི་སྤྱི་ཚོགས་དང་སྤྱིར་བཏང་ནས་ག་རེ་དགོས་ཀྱི་ཡོད་མེད་འདི་ལ་ལྟ་བྱས་དམིགས་ཡུལ་གདམ་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་ཞིག་བསླབ་བྱ་ཞིག་དཔེ་གསལ་པོ་དྲན་གྱི་འདུག་ཨ་ནི་ད་ག་ནང་བཞིན་དགོས་ཀྱི་ཡ་ཡོད་པ་བྱས། ཨ་ནི་དེ་དུས་ལོ་མང་པོའི་རིང་ལ་ང་ཚོ་ནིའུ་ཡོག་ཡིན་ནའི་རེད། ཨ་རི་ནང་ལོགས་ལ་བོད་པའི་ཁྲིམས་རྩོད་པ་ཅིག་དགོས་ཀྱི་ཡོད་པ་གང་ཞིག་ལ་དེ་འདྲས་མེད་པ་ཡིན་ཙང་ཨ་ནི་དཀའ་ངལ་མང་པོ་ཅིག་བྱུང་། ཨ་ནི་ཅིག་བསླབ་བྱ་ཁྲིམས་ཀྱི་བསླབ་བྱ་ཡག་པོ་མ་བྱུང་བ་བྱས། ཨ་ནི་སྤྱིར་བཏང་ནས་དཀའ་ངལ་ཆེ་ཆུང་མང་པོ་ཅིག་མི་མང་པོ་ཅིག་ལ་འཕྲད་ཡོད་རེད་བ། གོ་ཐོས་ལ་ཁྱེད་རང་གིས་བོད་པ་ཁ་ཤས་ལ་གླ་ཡོན་ཆག་ཡང་དང་ཡང་ཁ་ཤས་ལ་གླ་ཡོན་མ་ལེན་པར་རོགས་རམ་གནང་གི་ཡོད་པ་རེད་ཟེར་གྱི་འདུག་དེ་རེད་པས། ད་འདི་གི་ལན་འདི་འདི་རེད་བ། སྤྱིར་བཏང་ནས་ཨ་རི་ནང་ལོགས་ལ་ཕེབས་ཚར་བ་ཡིན་དུས་ད་དཀའ་ངལ་དང་པོ་དང་པོ་འགོ་ཚུགས་དུས་དཀའ་ངལ་མང་པོ་ཡོང་གི་ཡོད་རེད་བ། དེ་འདྲ་སོང་ཙང་ད་གཙོ་བོ་དེ་ད་ལས་ཁུངས་གཅིག་གི་ཅིག་འགྲོ་གྲོན་ཡིན་ནའི་རེད། མང་པོ་ཅིག་ཐོག་ནས་ད་ལས་ཁུངས་རང་གི་རྣམ་པ་གི་ཐོག་ནས་ཡིན་དུས་ད་མང་ཆེ་ལ་དེ་གླ་ཆ་ཡོད་པའི་ཐོག་ནས་ཡིན་པ་བྱས། ཡིན་ནའི་སྐབས་རེ་ཨ་ནི་གནས་ཚུལ་གནས་སྟངས་གཅིག་གཉིས་ཅིག་མི་སྒེར་འགའ་ཤས་ཅིག་ཡང་ཅིག་ཁོ་རང་ཚོ་གི་སྒེར་གྱི་དཀའ་ངལ་ཡིན་ནའི་རེད། ནང་མི་དཀའ་ངལ་ཅིག་ཡོད་པ་ཅིག་ཅིག་ཁོ་རང་ཚོ་གི་གསུང་བའི་ཐོག་ལ་ཡིན་པ་ཡིན་ནའི་རེད། ཡང་ན་མ་གསུང་བ་ཡིན་པ་ཡིན་ནའི་དེ་གསལ་པོ་ཆགས་འགྲོ་ཡ་གི་གནས་ཚུལ་འདྲ་ཅིག་ང་རང་གི་མཐོང་ཚུལ་འདྲ་ཡོང་གི་ཡོད་ན་ཨ་ནི་སྐབས་རེ་འདུག་བསམ་བློ་བཏང་བྱས་ཨ་ནི་ད་སྒེར་སྒེར་གྱི་གནས་ཚུལ་རེད་བ། དེ་མ་གཏོགས་ད་དམངས་ལ་ཨེ་འདྲ་བྱེད་ཐུབ་ཡ་འདྲ་ད་ཡོད་མ་རེད། དེ་ཡིན་ནའི་ངེད་ཀྱི་གཙོ་བོ་དེ་དེ་འདྲས་ཀྱི་གནས་སྟངས་འགའ་ཤས་ཅིག་ལ་ཅིག་ཆ་རྐྱེན་དང་མཐུན་རྐྱེན་མ་འདང་ངེས་ཨེ་འདྲས་རེ་ཟུང་འགའ་ཤས་ཅིག་ལ་ངེད་ཀྱིས་འདུག་རིན་མེད་ལ་ངེད་ཀྱིས་ཕྱག་རོགས་ཞུས་ཡོད། མུ་མཐུད་ནས་ཞུས་དང་ཞུ་བཞིན་པ་ཡིན་འདི་ཡིན། ཨ་ལས། ཨ་ནི་ད་ལྟ་བར་དུ་ཁ་མཆུ་ཐུག་ཡོད་པའི་བོད་པ་ག་ཚོད་ཅིག་ལ་ཨ་ནི་ཁྱེད་རང་གིས་ཁྲིམས་ཐོག་ནས་དཀའ་ངལ་སེལ་ཐུབ་སོང་། བོད་པ་དེ་ཚོས་དཀའ་ངལ་མང་ཆེ་བ་ཞིག་ག་རེ་རེད་དོ། ད་དེ་ཅིག་སྤྱིར་བཏང་ནས་ཁ་མཆུ་ཟེར་ནའི་རེད། ད་ཁྲིམས་ཁང་ལ་འགྲོ་ནས་གཏུགས་ནས་ཨ་ནི་ཅིག་སོ་སོའི་གི་རོགས་པ་བྱེད་བསྡད་སའི་མི་དེ་གི་རེ་བ་ཡོད་པ་དེ་ཨ་ནི་སྒྲུབ་ཡ་གི་ཆེད་དུ་ཨ་ནི་ཁྲིམས་དཔོན་ཁྲིམས་ཞིབ་ཅིག་གི་རྩ་ལ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་འདི་གི་ཁ་གཏད་དེ་ལ་ཨ་ནི་ཡང་ཕར་ཕྱོགས་ཀྱི་ཁྲིམས་རྩོད་པ་སླེབས་ཡོང་གི་ཡོད་རེད། ད་མང་པོ་ཅིག་ཨ་རི་ནང་ལོགས་ལ་སྐྱབས་བཅོལ་ཞུ་དགོས་དུས། དང་པོ་ཕ་གི་ལ་བཅར་འདྲི་བཟོ་འདྲ་བྱེད་ས་ཞིག་ཡོད་རེད། འདི་ཐད་ཀར་ཕ་ནས་མ་རག་པ་ཡིན་ན་ཁྲིམས་ཁང་ལ་བཏང་ཡོང་དུས། ཨ་ནི་ཕ་གི་ལ་ངས་མི་ ད་མི་གྲངས་འདྲ་བོ་ཞིག་ད་ངས་ཀྱི་གྲངས་ཀ་ནམ་རྒྱུན་རྒྱག་གི་ད་མེད་དེ། ཡིན་ནའི་མང་པོ་ཞིག་ལ་ངས་ཀྱི་ཁྲིམས་ཁང་ལ་འགྲོ་ནས་འགྲིག་པ་མང་པོ་ཞིག་བྱུང་ཡོད་རེད། སྐྱབས་བཅོལ་རག་པ་ལ་སོགས་པ། ད་ག་ནང་བཞིན་ཡང་སྤྱིར་བཏང་ནས་ནང་མི་བཟའ་ཚང་གི་དཀའ་ངལ་འདྲ་ཡོང་བསྡད་དུས། འདི་འདྲས་ཀྱི་ཐོག་ལ་ཡང་ཁྲིམས་ཁང་འགྲོ་དགོས་ཡ་དང་། ཨ་ནི་སྐབས་རེ་ད་ཨ་རི་ནང་ལོགས་ལ་ཁྲིམས་ཀྱི་ལུང་པ་ཡིན་དུས། ཅིག་བཟའ་ཚང་ཡིན་པ་ཡིན་ན་སྤུ་གུ་ཡོད་པ་ཡིན་ན། ཅིག་དཀའ་ངལ་ག་རེ་འཕྲད་པ་ཡིན་ན་སྤུ་གུ་ལ་བདེ་སྡུག་ལ་བསམ་བློ་བཏང་དགོས་ཡ་དང་། ཅིག་བཟའ་ཚང་དབང་ཆེ་ཆུང་ལ་མ་ལྟོས་པའི་ཨ་ནི་བཟའ་ཚང་ལ་ཨ་ནི་ཅིག་གྱོང་མེད་པ་ཅིག་ཡོང་དགོས་ཡ་དེ་མང་པོ་ཅིག་ཁྲིམས་ཡག་པོ་ཡོད་རེད། དེ་འདྲ་སོང་ཙང་ཁྲིམས་དེ་ཚོ་ཨ་ནི་ལག་ལེན་འཁེལ་ཡ་གི་ཆེད་དུ་ཨ་ནི་སྐབས་རེ་ཡང་ཕན་ཚུན་གཉིས་ཀ་མོས་མཐུན་ལས་སླ་བོ་ཐོག་ནས་མ་བྱུང་ན་ཨ་ནི་ཁྲིམས་ཁང་ལ་འགྲོ་ནས་ཞུ་དགོས་ཀྱི་རེད། ལའང་དེ་འདྲའི་གི་ཐོག་ནས་ངས་ཕྱག་རོགས་མང་པོ་ཞུས་མྱོང་ལགས། ཁྲིམས་རྩོད་པ་ཐོན་པ་མང་པོ་ཞིག་གི་རྗེས་ལ་སོ་སོ་རང་གི་ལས་ཁུངས་མ་བཙུགས་པར་ཁྲིམས་རྩོད་པ་གཞན་གྱི་ལས་ཁུངས་ལ་ལས་ཀ་བྱེད་ཀྱི་འདུག་ཡིན་ན་ཡང་ཁྱེད་རང་གིས་དང་པོ་ནས་སོ་སོ་རང་གི་ཁྲིམས་རྩོད་པའི་ལས་ཁུངས་བཙུགས་འདུག་ཁྱེད་རང་དེ་འདྲའི་གདེང་ཚོད་གང་འདྲ་བྱས་ནས་སླེབས་སོང་། སྤྱིར་བཏང་ནས་གདེང་ཚོད་ཟེར་ནའི་རེད། བློ་ཁོག་ཟེར་ནའི་རེད། འགའ་ཤས་ཀྱིས་བཤད་སྲོལ་འདུག་མི་ལྐུགས་པ་འདི་བློ་ཁོག་ཆེ་ཡ་རེད་ལབ་ཡ་འདི་འདྲའི་ཆགས་ཡོད་སྲིད་ཡོད་ར། ཡིན་ནའི་སྤྱིར་བཏང་ནས་དཀའ་ངལ་འདི་དངོས་ནས་མ་མཐོང་ན་བློ་ཁོག་ཆེ་ཡ་ཞིག་ད་ཡོང་གི་རེད་བ། དེ་འདྲའི་གི་ཐོག་ནས་སྐབས་རེ་ང་རང་སྒེར་གྱི་ག་རེ་བསམ་གི་འདུག་ཟེར་ན། དཀའ་ངལ་དེ་འདྲའི་ཡོད་པ་ཧ་གོ་ན་ད་ངའི་གི་ལས་ཁུངས་བཙུགས་ཡ་གི་གདེང་ཚོད་འདི་སླེབས་ཨ་ཡོད་ན་བསམ་བསམ་སྐབས་རེ་ཡོང་གི་འདུག་ཡིན་ནའི་ཅིག་འགོ་བཙུགས་ཚར་དུས་ཨ་ནི་ཤུགས་རྒྱག་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་མི་གཅིག་གིས་ལས་ཀ་ཅིག་སྤྲད་ཚར་བ་ན་འདི་ཤུགས་རྒྱག་དེ་དཔེ་མ་སྲིད་གལ་ཆེན་པོ་ཡིན་དུས། དུས་ཚོད་འགོར་མིན་ལ་མ་ལྟོས་པའི་གི་ཐོག་ནས་ཨ་ནི་འབད་བརྩོན་གྱི་ཐོག་ནས་བྱེད་དགོས་ཀྱི་ཡོད་རེད། ཡིན་ནའི་ད་ཁྱེད་རང་གི་དྲི་བ་དེ་ལ་ལན་ཞུས་པ་ཡིན་ན། ད་དེ་ཁྲིམས་ཀྱི་སློབ་གྲྭ་ཐོན་པའི་གི་རྗེས་ལ་ལམ་སང་ལས་ཁུངས་ཕྱེ་བའི་གི་རྣམ་པ་འདྲ་ཞིག་ད་ཡོད་རེད་དེ། ཡིན་ནའི་ཁྲིམས་ཀྱི་སློབ་གྲྭ་མ་ཕྱིན་སྔོན་ནས་ངས་ཁྲིམས་རྩོད་པའི་གི་ལས་རོགས་བྱས་ནས་ལོ་གསུམ་བཞི་ཉུང་མཐའ་ལ་ངས་གི་བྱས་ཡོད་དུས། འདི་གི་སྐབས་ལ་ངས་གི་དོ་སྣང་མང་པོ་ཅིག་དེ་དུས་བྱེད་ཀྱི་ཡོད། ཨ་ནི་ང་ཚོ་ཁྲིམས་རྩོད་པའི་གི་ལས་རོགས་ཡིན་དུས་ང་ཚོ་གི་ངོས་ནས་ག་རེ་བྱེད་དགོས་ཟེར་ན་ཡིག་ཆ་ཚང་མ་ང་ཚོ་གིས་བཟོས། ཨ་ནི་ཁྲིམས་རྩོད་པ་ལ་ཡ་ས་ཡིག་མཚན་རྟགས་རྒྱག་ཡ་གི་ཆེད་དུ་གྲ་སྒྲིག་བྱེད་དགོས་རེད། ཨ་ནི་དེ་དུས་ནས་ཨེ་འདྲ་བསམ་བསྡད་ཀྱི་འདུག་ཡིག་ཆ་ང་རང་བཟོས་ཐུབ་ཡོད་ན་ངས་གི་ས་ཡིག་ག་རེ་བྱས་ནས་རྒྱག་ཐུབ་ཀྱི་མ་རེད་བསམ་བསམ་འདྲ་ཞིག་ག་དུས་ཡིན་ནའི་ས་ཡིག་རྒྱག་ཡ་ཡར་ཕུལ་བསྡད་དགོས་རེད། དེ་འདྲའི་སྐབས་ལ་ལོ་མང་པོ་ཅིག་ཁྲིམས་རྩོད་པའི་ལས་རོགས་བྱས་ཡོད་དུས་ཨ་ནི་ཁོ་རང་ཚོ་གི་སྐད་ཆ་དེ་ཚོ་ངས་སེམས་ཤུགས་དེ་ཚོ་སྐྱེད། ཨ་ནི་ད་ག་ནང་བཞིན་ཁྲིམས་ཀྱི་སློབ་གྲྭ་ཕྱིན། ཁྲིམས་ཀྱི་སློབ་གྲྭའི་སྐབས་ལ་ཡང་ཅིག་གླ་མེད་ཀྱི་ཐོག་ནས་ཉམས་མྱོང་བསགས་ཡ་གི་ལས་ཀ་མང་པོ་བྱས་ནས་ཁྲིམས་ཀྱི་སློབ་གྲྭ་ཐོན་ཡོང་དུས་གང་ལྟར་ཅིག་ཉམས་མྱོང་མེད་པ་ཅིག་མ་ཡིན་པ་བྱས། ཁྲིམས་ཀྱི་སློབ་གྲྭ་མ་འགྲོ་སྔོན་ནས་ཉམས་མྱོང་ལོ་བཞི་ཡོད་པ་བྱས། འགྲོ་བའི་རིང་ལ་ཨ་ནི་ཅིག་ལས་ཁུངས་ཆེན་པོ་མང་པོ་ཞིག་ལ་ལས་ཀ་བྱེད་མྱོང་ཡོད་པའི་གི་ཐོག་ནས་ཨ་ནི་ལས་ཁུངས་འགོ་བཙུགས་ཡ་གི་གདེང་ཚོད་འདུག་སེ་སླེབས་སོང་ན། ད་ལྟའི་ཆར་ཁྱེད་རང་གི་འོག་ལ་ལས་བྱེད་པ་ག་ཚོད་ཙམ་ཡོད། ལས་ད་ད་ལྟ་དང་པོ་དང་པོ་འགོ་ཚུགས་དུས་ད་ང་རང་གཅིག་པོ་འདྲ་ཞིག་འགོ་ཚུགས་རོགས། ད་ད་ལྟ་ང་ལ་རོགས་པ་གསུམ་ཙམ་ཡོད། ཨ་ནི་ཁོ་རང་ཚོ་སློབ་གྲྭའི་ཕྲུ་གུ་བྱས། ཁྲིམས་ཀྱི་སློབ་གྲྭ་འགྲོ་དང་འགྲོ་བཞིན། ཁྲིམས་ཀྱི་སློབ་གྲྭ་འགྲོ་ཡ་གི་ཅིག་རེ་བ་དང་དམིགས་ཡུལ་ཡོད་དེ་ངས་བྱས། ཨ་ནི་ཁོ་རང་ཚོ་ལ་ངས་ཀྱི་ཅིག་བསླབ་བྱ་རྒྱག་ཨ་ནི་ཅིག་ལམ་སྟོན་བྱེད་ཡ་བྱས། ཨ་ནི་ཁོ་རང་ཚོ་ངོས་ནས་ཨ་ནི་གླ་ཡོད་ཀྱི་ཐོག་ནས་ཨ་ནི་ལས་ཀ་བྱེད་ཡ་བྱས། ཨ་ནི་སྤྱིར་བཏང་ནས་འོང་ད་ང་ཚོའི་ངོས་ནས་འདི་ད་ལྟ་ང་མཉམ་པོ་ཁྲིམས་རྩོད་པ་ང་རང་གཅིག་པོ་བྱས། ཡིན་ནའི་རོགས་པ་ང་ལ་ད་ལྟ་གསུམ་ཡོད་ལགས། ཨ་ནི་མ་འོངས་པར་ཁྱེད་རང་ལ་ལས་ཁུངས་དང་ལས་ཀ་རྒྱ་ཆེ་རུ་གཏོང་ཡས་ཀྱི་འཆར་གཞི་ཡོད་པས། ང་རང་ག་དུས་ནས་སྒེར་གྱི་ང་རང་བསམ་བློ་བཏང་འཁོར་བསྡད་ཡ་དེ་འདི་རེད་ཤག་ང་ཅིག་ང་རང་གི་སྐྱོན་དེ་མ་ལབ་སྔོན་ནས་ལེགས་པའི་ཆ་དེ་ལབ་པ་ཡིན་ན། ང་རང་ངོས་ནས་ཁྲིམས་རྩོད་པ་ཡག་པོ་ཞིག་ཡིན་བསམ་གྱི་འདུག་དེ་ཡིན་ནའི་ཚོང་གི་ཐོག་ནས་ཡང་ང་རང་ཅིག་བསམ་བློ་བཏང་ཕྱོགས་དེ་རྗེས་ལུས་ཐེབས་མེད་འགྲོ་བསམ་གྱི་འདུག་དེ་འདྲ་སོང་ཙང་དཔེར་ན་ཆ་བཞག་ངས་ཀྱི་ལས་ཀ་བྱེད་དུས་ཡིན་ནའི་རེད། ལས་ཀ་ཅིག་ལ་ག་ཚོད་འགོར་བ་ཡིན་ནའི་རེད། ལས་ཀ་ག་ཚོད་ཀྱི་ཁག་པོ་ཡོད་པ་ཡིན་ནའི་སྤུས་དག་པོ་བྱེད་ཡ་གི་བསམ་བློ་དང་། ཨ་ནི་ཅིག་མི་དེ་གི་ལས་ཀ་དེ་ཤུགས་རྒྱག་ཡ་གི་བསམ་བློ་དེ་གལ་ཆེ་ཤོས་བརྩིས་བྱས་བྱེད་ཡོང་དུས་སྐབས་རེ་ཚུར་འོང་ལས་མ་ང་དུས་ཚོད་ཀྱི་ཐོག་ནས་སོང་འགྲོ་གི་ཡོད་དུས་རེད་བ། དེ་འདྲ་གི་སོང་ནས་ཚོང་གི་རྒྱབ་ལྗོངས་ལ་ད་ཕལ་ཆེར་ཐག་ཉེ་བོ་བསམ་བློ་བཏང་ནོར་གི་ཡོད་བྱས་ནས་ཕུགས་རྒྱང་རིང་པོ་ལ་ད་ཏན་ཏན་ཡག་ག་ཅིག་ཡིན་པ་ད་ངས་ཧ་གོ་གི་ཡོད་དེ། ཁྱེད་རང་གི་ལན་དེ་ལ་ཞུས་པ་ཡིན་ན་ད་ལྟ་འདི་རྒྱ་ཆེར་བཏང་ཡ་ད་ལྟ་གི་དམིགས་ཡུལ་དང་པོ་ལས་ཁུངས་འགོ་ཚུགས་དུས་དམིགས་ཡུལ་དེ་འདི་ཡིན་པ། ལས་ཀ་སྤུས་དག་པོ་བྱེད་ཡ། ཨ་ནི་མི་ཚང་མ་ལ་དོ་སྣང་ཡག་པོ་གི་ཐོག་ནས་ལས་ཀ་དྲང་པོ་སྤུས་དག་པོ་བྱེད་ཡ་བྱས། ད་ལྟ་ཡིན་ནའི་ལོ་ད་གསུམ་འགྲོ་འགྲོ་དེ་དམིགས་ཡུལ་ད་ལྟ་ཡི་འགྱུར་བ་འགྲོ་མི་འདུག་ད་མ་འོངས་པ་ལ་ཡང་རྒྱ་ཆེར་བཏང་ཡ་དང་འདི་བསམ་བློ་འདི་འདྲ་ཡོང་གི་རེད། ད་ལྟ་ཡི་ང་བསམ་བློ་བཏང་ཕྱོགས་ད་ག་རང་སྒང་ལ་ལྷག་བསྡད་ཤག་འདི་ལས་ཀ་ང་རང་ད་དཔེར་ན་ཆ་བཞག་ན་ང་སྒེར་གཅིག་གིས་བྱེད་དུས་ནོར་འཁྲུལ་ཡོང་ཡ་དཔེ་མ་སྲིད་ཁག་པོ་རེད་བ། ད་དཔེར་ན་ཆ་བཞག་ན་སྤྱིར་བཏང་ནས་མི་རྒྱ་ཆེར་བཏང་ཨ་ནི་ཅིག་ལས་ཀ་འགན་མང་པོ་ཅིག་ག་ས་ག་ལ་འདུག་བགོ་བཤའ་བརྒྱབ་ནས་བཀྲམ་ཡོང་དུས་སྤྱིར་བཏང་ནས་ ཅིག་སྐྱོན་ནོར་འཁྲུལ་ཡོང་ཡ་གི་ཅིག་རྒྱུ་རྐྱེན་དེ་ཚོ་ཡང་ཅིག་འཕེལ་གྱི་ཡོད་མང་རུ་འགྲོ་གི་ཡོད་བཟོ་འདྲ་ཞིག་རྣམ་པ་ཞིག་འདུག་བ། ཡིན་ནའི་མ་འོངས་པ་ལ་རྒྱ་སྐྱེད་བཏང་དགོས་ཡ་ཞིག་ངེད་ཀྱི་དེ་ད་བྱེད་དགོས་ཀྱི་རེད་བསམ་གྱི་འདུག་དེ་ཡིན་ནའི་ད་ལྟ་ངེད་ཀྱི་དམིགས་ཡུལ་སྔོན་མ་ནས་ད་ག་རང་ད་ལྟ་ཡ་ག་རེ་ཡིན་ཟེར་ན། རྒྱ་ཆེན་པོ་ལས་གལ་ཆེ་བ་དེ་སྤུས་དག་པོ་དེ་སྒང་ལ་དོ་སྣང་བྱེད་ཡོད་ན། བསྟན་འཛིན་དབང་རྒྱལ་ལགས་ཁྱེད་རང་ཁྲིམས་རྩོད་པའི་ལས་ཀའི་ཞོར་དུ་བོད་ཀྱི་ཆབ་སྲིད་བསྐྱར་ཞིབ་ཀྱི་རྩོམ་སྒྲིག་པའི་ཕྱག་ལས་ཀྱང་གནང་གི་འདུག་ཁྱེད་རང་དུས་ཚོད་ག་འདྲ་ཞིག་ནས་ལྕོགས་ཀྱི་འདུག་མི་ཚེ་ནང་ལ་སྤྱིར་བཏང་ནས་བྲེལ་བ་ཚ་རུ་མ་གཏོགས་བྲེལ་བ་ཉུང་རུ་འགྲོ་ཡ་མེད་པ་ཅིག་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཤག་ག་དུས་ནས་ངས་འདི་བསམ་གྱི་ཡོད་ད། ཡིག་ཚད་འདི་གི་རྗེས་ལ་ད་ཕལ་ཆེར་ཏོག་ཙམ་གུ་ཡངས་རུ་འགྲོ་གི་ཡོད་འགྲོ་ལྷོད་རུ་འགྲོ་གི་ཡོད་འགྲོ། ཡང་རྗེས་ལ་ཁྲིམས་ཀྱི་སློབ་གྲྭ་ཐོན་ནས་ད་ཟླ་བ་འགའ་ཤས་ཤིག་ངལ་གསོ་རྒྱག་དགོས་བསམ་སོང་འགྲོ། ཡང་རྗེས་ལ་ཡང་ལས་ཁུངས་བཙུགས་རྗེས་ལོ་གཅིག་ཕྱིན་པའི་རྗེས་ལ་ད་ངས་ཏོག་ཙམ་ལྷོད་ཤིག་ཤིག་འདྲ་བོ་བྱེད་དགོས་བསམ་སོང་འགྲོ་བྱུང་གི་རེད་བ། ད་ག་དུས་ཡིན་ནའི་ཨ་རི་ལ་ག་དུས་ཡིན་ནའི་ངེད་ཀྱི་ག་དུས་ཡིན་ནའི་བདེ་བ་ཅན་གྱི་ཞིང་ཁམས་མ་ལབ་བྱས་ངེད་ཀྱི་བྲེལ་བ་ཅན་གྱི་ཞིང་ཁམས་འདྲ་བོ་ཞིག་ལབ་བསྡད་ཡོད་རེད་བ། ཁ་སང་མི་ཚང་མ་བྲེལ་བ་ཡོད་བསྡད་ཡོད་འདྲ་བོ་ཞིག་རེད་དོ། ད་དེ་བྲེལ་བ་དེའི་ནང་ལོགས་ནས་ཨ་ནི་སོ་སོའི་ངོས་ནས་ཅིག་དབྱིངས་ཡོད་བསྡད་པ་དང་བྱེད་དགོས་ཡ་གི་ལས་ཀ་ཡོད་པ་ཡིན་ན་དེ་ཚོ་ཨ་ནི་ཅིག་དུས་ཚོད་སྟོན་རྒྱུ་ཡིན་པའི་བཟོ་འདྲ་རེད་དོ། ད་སྐབས་རེ་སོ་སོའི་ལས་ཀ་ལས་ཁུངས་ཀྱི་ལས་ཀ་དེ་བྱས་ཅིག་ད་མཚན་ཆུ་ཚོད་6་པ་7་པ་ཚར་གྱི་ཡོད་ན། ད་ཡང་སྲིད་དོན་བསྐྱར་ཞིབ་ཀྱི་ལས་ཀ་ཡང་འདི་གཅིག་གཉིས་ཤིག་ལྷག་བསྡད་ཡོད་ན། ད་འདི་མི་གཞན་པ་ངལ་གསོ་རྒྱག་ཡ་གི་དུས་ཚོད་འདི་ལ་ཨ་ནི་འདི་ལས་ཀ་དེ་ཚོ་བྱེད་ཀྱི་རེད་བ་ལགས། ནི་སྔོན་ཆད་ཁྱེད་རང་སློབ་གྲྭ་ཡོད་དུས་སློབ་གྲྭའི་དུས་དེབ་ཁག་ལ་དབྱིན་ཇིའི་རྩོམ་ཡིག་བྲིས་པ་ངས་དྲན་གྱི་འདུག་ད་ལྟ་ཁྱེད་རང་གིས་ཆབ་སྲིད་བསྐྱར་ཞིབ་ཀྱི་རྩོམ་སྒྲིག་པ་བྱེད་དགོས་པའི་ཤུགས་རྐྱེན་དེ་ནི་སྔོན་མ་སློབ་གྲྭ་ནས་སླེབས་པ་ཡིན་ན། སློབ་གྲྭའི་སྐབས་ནས་རྩོམ་བྲིས་ཡ་དང་སྙན་ངག་བྲིས་ཡ་དང་ད་དེ་ཚོ་སྒང་ལ་དོ་སྣང་དང་དབྱིངས་ཡོད་དུས། ད་ང་རང་གིས་ག་དུས་ནས་ག་རེ་བསམ་འདུག་ཟེར་ན། ད་རྩོམ་པ་པོ་མ་ཆགས་ནས་ང་ཁྲིམས་རྩོད་པ་ཆགས་རེད་ཟེར་ལབ་ནས་མི་ཚོ་ལ་བཤད་ཀྱི་ཡོད་རེད་བ། ག་ཅི་ཟེར་ན་དམིགས་ཡུལ་དང་པོ་དེ་རྩོམ་པ་པོ་བྱེད་ཡ་དང་འདི་འདྲ་གི་དམིགས་ཡུལ་ཟིན་ཡོད་པ་ཅིག་ལ་རྩོམ་པ་པོ་ཆགས་མ་ཐུབ། ད་ལྟ་ཁྲིམས་རྩོད་པའི་གི་ལམ་ཁ་དེ་སྒང་སླེབས་བསྡད་ཡོང་དུས་ཨ་ནི་སྔོན་མ་ནས་རྩོམ་བྲིས་ཡ་དང་འདི་འདྲ་དབྱིངས་ཡོད་པ་བྱས། ཨ་ནི་ད་ལྟ་བོད་ཀྱི་སྲིད་དོན་བསྐྱར་ཞིབ་ནང་ལོགས་ད་ཅིག་འགོ་བཙུགས་གནང་མཁན་ཚོ་གིས་ད་འདི་ནང་ལོགས་འཛུལ་ཡ་གི་ཅིག་འདོད་པ་ཡོད་མེད་སྐད་ཆ་དྲིས་གནང་དུས་ང་རང་ངོས་ནས་ཅིག་རྩོམ་བྲིས་ཡ་དབྱིངས་ཡོད་པ་དང་ད་ནང་བཞིན་བོད་པའི་གི་སྲིད་དོན་གྱི་གནས་ཚུལ་གནས་སྟངས་མང་པོ་ཅིག་ལ་དབྱིངས་ཡོད་པ་བྱས། འདི་གི་སྒང་ལ་ཨ་ནི་དེ་འདྲས་ཀྱི་ཅིག་བརྒྱུད་ལམ་ཟེར་ནའི་རེད། དེ་འདྲས་ཀྱི་སྡིངས་ཆ་ཅིག་དགོས་ཀྱི་ཡོད་པ་འདི་གལ་ཆེན་པོ་མཐོང་ནས་ད་ལྟ་འདི་བགྲོ་གླེང་ལྷུག་པོ་ཅིག་གཞུང་གི་སྐོར་ལ་ཡིན་པ་ཡིན་ནའི་རེད། ང་ཚོ་གི་ཆབ་སྲིད་སྐོར་ལ་ཡིན་པ་ཡིན་ནའི་དེ་ཚོ་སྐོར་ལ་བགྲོ་གླེང་འདི་ཨ་ནི་ཕར་ཚུར་ཅིག་དམངས་གཙོའི་གི་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ནས་ཡོང་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་མཐོང་གི་ཡོད་ཙང་དེ་འདྲས་ཀྱི་སྡིངས་ཆ་ཅིག་དགོས་ཀྱི་ཡོད་པ་ཅིག་མཐོང་ནས་ཨ་ནི་འདི་ནང་འཛུལ་ཞུགས་བྱས་ལགས། ལགས། དེ་འདྲ་ཡིན་ན་ཨ་ནི་བོད་པའི་ཆབ་སྲིད་བསྐྱར་ཞིབ་དེ་བོད་པ་ཚོའི་ཆབ་སྲིད་ཀྱི་བསམ་བློ་གོ་རུ་གཏོང་བར་ཕན་ཐོགས་ག་འདྲ་བྱུང་སོང་བསམ་གྱི་འདུག་དམིགས་ཡུལ་དེ་དང་པོ་ད་ག་རང་རེད། ཕར་ཚུར་ཅིག་བཀའ་མོལ་དང་དེ་འདྲ་ཡོང་ཡ་གི་ཆེད་དུ་ཕར་ཚུར་གཉིས་ཀ་བཀའ་མོལ་ཡོང་ཡ། སྐབས་རེ་གནས་ཚུལ་གནས་སྟངས་རྩོད་གཞི་ག་རེ་ཡོད་པ་ནས་ཕྱོགས་གཉིས་ཡོང་སྲིད་རེད། སྐབས་རེ་རྩོད་གཞི་གཅིག་ལ་ཕྱོགས་གསུམ་ཡོང་སྲིད་རེད། སྐབས་རེ་ཕྱོགས་མང་པོ་ཡོང་སྲིད་རེད་ཟེར་དུས། དེ་འདྲས་ཀྱི་ཐོག་ནས་ཨ་ནི་ད་ལྟ་སྔོན་མ་འོས་བསྡུའི་སྐབས་ལ་བཀའ་བློན་ཁྲི་པའི་འོས་བསྡུ་སྐབས་ལ་གང་ལྟར་འདིའི་སྡིངས་ཆ་འདིའི་སྒང་ལ་འཁྲུག་པོ་ཞེ་དྲག་ཆགས་ཡོད་རེད། ཨ་ནི་སྐབས་རེ་ཅིག་སོ་སོ་འདོད་པ་ཡོད་པ་ལས་འཁྲུག་པ་འདྲའི་ཐེངས་འགའ་ཤས་ཤིག་ཆགས་ཡོད་རེད། ཨ་ནི་ཡིན་ནའི་འདི་དགོས་ཡ་དཔེ་མ་སྲིད་གལ་ཆེན་པོ་རེད། ག་ཅི་ཟེར་ཞུ་བ་ཡིན་ན་སྔོན་མ་འདྲ་བ་ཡིན་ན་ཅིག་སྐབས་རེ་གནས་ཚུལ་ཕར་ཚུར་ཅིག་བསམ་ཚུལ་ཡོད་པ་ཡིན་ནའི་དམངས་ཀྱི་ངོས་ནས་གསུང་ཡ་ལ་ཨ་ནི་ཅིག་སྐབས་རེ་ཐེ་ཚོམ་ཡོང་གི་ཡོད་པ་དང་། སྔོན་མ་ང་ཚོའི་བོད་པའི་སྤྱི་ཚོགས་ལ་དེ་འདྲའི་གི་ཅིག་གནས་ཚུལ་ག་རེ་ནས་བཀའ་མོལ་ཅིག་གསུང་ཡ་ལ་སྐབས་རེ་ཐེ་ཚོམ་ཡོང་དགོས་ཡ་འདི་ཡོང་གི་ཡོད་རེད། དེང་སང་དུས་ཚོད་ད་ག་རེ་ཡག་པོ་ཆགས་ཡོད་ཞུ་བ་ཡིན་ན་ཕྱོགས་གཉིས་ཡོད་པ་ཡིན་ན་རྩོད་གཞི་དེ་སྒང་ལ་ཕྱོགས་གཉིས་ཀའི་ངོས་ནས་བཀའ་མོལ་གནང་བྱས་ཨ་ནི་ཕར་ཚུར་བགྲོ་གླེང་དང་བཀའ་མོལ་གྱི་ཐོག་ནས་ཨ་ནི་གནས་ཚུལ་སྒང་ལ་ཨ་ནི། དཔེར་ན་རྩོམ་ཞིག་བྲིས་མཁན་ཡོད་ན་གཅིག་གིས་བྲིས་ཀྱི་རེད། འདི་ལ་དགག་པ་རྒྱག་མཁན་གཅིག་གིས་རྒྱག་གི་རེད། ཨ་ནི་དམངས་ཀྱི་ངོས་ནས་ཨ་ནི་འདི་ལ་གཟིགས་ནས་ཨ་ནི་དགེ་སྐྱོན་ག་འདྲ་རེད་དོ། རྒྱུ་མཚན་ཡང་དག་ཕྱོགས་ག་གི་ལ་དོ། ཨ་ནི་ཡིན་གཅིག་མིན་གཅིག་རྩོམ་སྒྲིག་པས་ཀྱིས་བྲིས་པ་འདི་བདེན་པ་ཡིན་དགོས་ཀྱི་མ་རེད། འདི་བསམ་ཚུལ་ཞིག་ཆགས་ཀྱི་ཡོད་དུས་ཨ་ནི་འདི་ཨ་ནི་ངེད་ཀྱི་བསམ་པ་ལ་མི་མང་གི་ཅིག་མཐོང་རྒྱ་དང་ཅིག་ཐོས་རྒྱ་དང་ཨ་ནི་སྤྱི་བཏང་ནས་དམངས་གཙོའི་གི་འགྲོ་སྟངས་ཀྱི་བགྲོ་གླེང་བྱེད་ཡ་གི་ལམ་སྲོལ་ཞིག་རོ། འོ་འདི་འདྲའི་གི་ཐོག་ལ་ཐུགས་ཕན་གསོས་པ་ཡོད་འགྲོ་བསམ་གྱི་འདུག་ལགས། མཐའ་མ་དེ་ཁྱེད་རང་གིས་ཁྲིམས་རྩོད་པའི་ལས་ཀའི་ཉམས་མྱོང་དང་ཆབ་སྲིད་བསྐྱར་ཞིབ་ཀྱི་རྩོམ་སྒྲིག་པའི་ཉམས་མྱོང་ཐོག་ནས་བོད་པའི་གཞོན་སྐྱེས་ཚོ་ལ་ཉམས་མྱོང་སློབ་སྟོན་ག་རེ་ཡོད་པས། ད་ང་རང་སྒེར་གྱི་ཅིག་མི་ཚེ་གི་འགྲོ་སྟངས་དེ་ཅིག་ཞུས་པ་ཡིན་ན། བུ་གསོ་ཁང་ལ་ཕྱིན་པ་བྱས། ཨ་ནི་བུ་གསོ་ཁང་རྡ་ཤོད་རྡ་སྟེང་། ཨ་ནི་དེའི་རྗེས་ལ་བོད་གཞུང་གིས་ད་ལྟ་ཨིང་ལན་ལ་བཏང་གནང་། ཨ་ནི་དེའི་རྗེས་ལ་ཨ་རི་ལ་སླེབས། ཨ་ནི་འདུག་སེ་བྱས་ནས་ཨ་ནི་ཅིག་ཁྲིམས་རྩོད་པའི་འོག་ལ་ལས་ཀ་མང་པོ་ཞིག་བྱས། ཨ་ནི་འདུག་སེ་བྱས་ནས་ཨ་ནི་ལོ་4་ཁྲིམས་རྩོད་པའི་འོག་ལ་ལས་ཀ་བྱས། ཨ་ནི་འདི་འདུག་སེ་འདུག་སེ་བྱས་ནས་ད་གང་ལྟར་མཐའ་མ་དེ་སློབ་སྦྱོང་ཐོན་ཡོང་དུས་ལོ་མང་པོ་ཞིག་འགོར་ཡོད་རེད་བ། ཟེར་དུས་ང་རང་གིས་ད་གཞོན་སྐྱེས་ཚོ་ལ་བསླབ་བྱ་བཟོ་འདྲ་ཞིག་འདི་ཡིན། ད་གང་ལྟར་དམིགས་ཡུལ་འགྲུབ་ཡ་ཟེར་ཡ་འདི་ཉི་མ་གཅིག་གཉིས་ལ་འགྲུབ་ཡ་ཡོད་མ་རེད། དེ་འདྲ་སོང་ཙང་ཨ་ནི་འདི་ག་རེ་ཟེར་དགོས་རེད། དམིགས་ཡུལ་འདི་ཐག་རིང་པོ་ཅིག་ཟིན་པ་ཡིན་ནའི་སེམས་ཤུགས་མ་ཆག་པ་བྱས། ཅིག་ཉི་མ་ལ་དམིགས་ཡུལ་འགྲུབ་ཡ་འདྲ་ཡོད་མ་རེད། ད་ཞིག་བདུན་ཕྲག་དང་ཟླ་བ་ལ་འདྲ་འགྲུབ་ཡ་འདྲ་ཡོད་མ་རེད། ལོ་དང་ལོ་འགོར་ཡ་གི་དེ་འདྲའི་གི་དམིགས་ཡུལ་འདྲ་རེད། དེ་འདྲ་སོང་ཙང་སེམས་ཤུགས་མ་ཆག་པ་བྱས། ཨ་ནི་གཡས་གཡོན་གྱི་ཨ་ནི་ག་བ་ཡིན་ནའི་སེམས་པ་སྤྱིར་བཏང་ལོ་ཆུང་ཆུང་སྒང་ལ་བསམ་བློ་གཡེང་འགྲོ་ཡ་མང་པོ་ཡོད་རེད། འདི་གཡེང་རྒྱུ་ཡོད་མ་རེད། ད་ངས་ཞུ་ཐུབ་མ་རེད། ག་ཅི་ཟེར་ང་ཚོའི་ལོ་ཆུང་ཆུང་སྒང་ལ་བསམ་བློ་གཡེང་གི་ཡོད་རེད། ཨ་ནི་དེ་འདྲ་སོང་ཙང་གཡེང་བ་ཡིན་པ་ཡིན་ནའི་ལམ་ཁ་དེ་སྐྱོ་བ་ཡིན་ནའི་ཡང་ཚུར་རང་འཇགས་གཞུང་ལམ་ཟེར་ནའི་རེད། ཧའི་ཝེ་འདི་སྒང་ལ་ཚུར་རང་འཇགས་ཕེབས་དགོས་ཡ་འདི་གལ་ཆེན་པོ་རེད། ཨ་ནི་དམིགས་ཡུལ་འདི་འགྲུབ་ཡ་གི་ཆེད་དུ་ཨ་ནི་ཅིག་དཀའ་ལས་མང་པོ་བརྒྱབ་པའི་ཐོག་ནས་གཞན་པ་ཚོ་གཉིད་ཉལ་བསྡད་ཡོད་ནའི་དཀའ་ལས་རྒྱག་དགོས་ཡ་དང་། ཨ་ནི་མཐའ་མ་འདི་ཅིག་ས་སྐྱ་ལེགས་བཤད་ནང་ལ་ཡོད་རེད་བ། མཁས་པའི་གོ་འཕང་ཐོབ་འདོད་ན་ཨ་ནི་རྩོམ་པའི་དཀའ་བ་དང་དུ་ལེན་ཟེར་འགྲོ། ད་གང་ལྟར་དམིགས་ཡུལ་འགྲུབ་དགོས་ཀྱི་ཡོད་ན་ཨ་ནི་ཅིག་དཀའ་ལས་མང་པོ་རྒྱག་དགོས་ཀྱི་ཡོད་བ་དང་ལས་སླ་པོ་ཐོག་ནས་འགྲུབ་ཡ་མེད་པ་ཅིག་བྱས། ཨ་ནི་ང་རང་གི་སྒེར་གྱི་མི་ཚེ་ད་དམིགས་ཡུལ་ག་རེ་ཡོད་དང་ཚོད་ད་ལྟ་ད་གས་འགྲུབ་ད་ཡོད་མ་རེད། དེ་ཡིན་ནའི་ང་རང་ག་དུས་ཡིན་ནའི་ཅིག་ང་རང་བསླབ་བྱ་དེ་ག་རེ་ཡིན་ལབ་ན། ལམ་ཁ་ག་རེ་ཡིན་ནའི་ལས་སླ་པོ་ཡོད་མ་རེད། ཅིག་མང་པོ་ཅིག་འགོར་ཡ་དང་དཀའ་ལས་མང་པོ་ཅིག་བརྒྱབ་ནས་མ་གཏོགས་ཡོང་རྒྱུ་མེད་པ་ཅིག་ཡིན་ཙང་ཨ་ནི་གཞོན་སྐྱེས་ཚོ་ལ་བསླབ་བྱ་ད་ག་རང་ཡིན། སེམས་ཤུགས་མ་ཆག་ནས་དམིགས་ཡུལ་ག་རེ་ཡིན་པ་ཡིན་ནའི་དེ་འགྲུབ་ཡ་གི་འབད་བརྩོན་གནང་རོགས་གནང་ཞུ་ཡིན་གནང་། དེ་རིང་དུས་ཚོད་ཀྱིས་རྐྱེན་པས་ང་ཚོའི་ལས་རིམ་ད་གར་མཚམས་བཞག་གི་ཡིན། བསྟན་འཛིན་དབང་རྒྱལ་ལགས་ང་ཚོའི་དྲ་བརྙན་གླེང་མོལ་ལས་རིམ་ལ་བཀའ་མོལ་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་སྒྲོལ་མ་ལགས། རྣམ་པ་ཚོས་དྲ་བརྙན་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ། ལས་རིམ་རྗེས་མ་བསྐྱར་དུ་མཇལ་ཡོང་།